ལགས་སོ། ད་གྲོགས་པོ་གྲོགས་མོ་རྣམ་པ་ཚོ་ཚང་མ་ལ་ཡ། བཀྲ་ཤིས་བདེ་ལེགས་མ་ཟད་ནི་སློབ་གྲྭ་གཅིག་པ་དང་ཚང་མ་ལོ་ལ་ཡིན་ད། ད་རྒྱ་གར་བཞུགས་མཁན་ཕྱི་རྒྱལ་བཞུགས་མཁན་ནེ་པཱལ་བཞུགས་མཁན་ཚང་མ་ལོ་ལ་ཡ་ནི། ད་ཞོགས་ཀས་སྔ་པོ་སྦེལ་ཀོབ་གཞིས་ཆགས་ཀེམ་བཞི་པ་སླེབས་བསྡད་ཡོད། དེ་སྐོར་རྩེད་ས་ག་དང་འདི་མ་ཟད་མཆོད་རྟེན་སྐོར་ར་དུ་སླེབས་བསྡད་ཡོད། འདི་གི་ཐོག་ལ་ཡ་རྣམ་པ་ཚོ་ཚང་མ་ལ་ཡ་ནི་ངེད་ཀྱི་བཀྲ་ཤིས་བདེ་ལེགས་དང་སྨོན་ལམ་ཡོད་ཞུ་ཡ་ཡིན། ད་ང་རང་གི་གྲོགས་པོ་ཡོངས་སུ་གྱུར་པ་དང་ནི་སྤུན་ཀྱག་དང་ཚང་མ་ལ་ཡིན་ད། འོ་འདུག་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། འདི་ཚོ་སྐོར་རྩེད་ས་ཞིག་ད་ཚོ་མཆོད་རྟེན་སྐོར་ར་འགྲོ་གི་ཡོད་པ། ད་འདི་ཀེམ་བཞི་པ་རེད། རྣམ་པ་ཚོ་གཟིགས་གནང་དང་། འོ་ཡ། འདི་འདྲ་འདྲ་ཞིག་བྱ། ཨ་ནི་གལ་སྲིད་སླེབས་མ་ཐུབ་ན་འདི་འདྲ་གནས་ཚུལ་ར་བཞིན་པས་ན་རྣམ་པ་ཚོ་གཟིགས་གནང་ཡོད་རེད། གཟིགས་པའི་ཤུལ་དེ་ལས་ཨ་ནི་བས་སོ་སོ་ཡང་སྙིང་ཐག་པ་ནས་སྨོན་ལམ་རྒྱབ་འདི་འདྲ་བྱས་པས་ན། ཏག་ཏག་ཡོང་གི་ཡོད་གསུང་གི་ཡོད་རེད་བ། དེ་ཉི་མ་རྒྱལ་བ་རིན་པོ་ཆེ་ཁོང་གིས་འདུག་སེ་བཀའ་གསུང་བཞག་ཡོད་རེད། གལ་སྲིད་ད་རྒན་གོག་ར་བྱས་དེ་འདྲ་འགྲོ་དགོས་བསམ་ནས་འགྲོ་མ་ཐུབ། ཁ་ཤས་ནི་སྤུན་ཀྱག་ཡག་ལོས་སྤུན་ཀྱག་ཡག་ལོས་ཁྱད་པར་ཡོད་རེད་བ། སྤུན་ཀྱག་ཡག་པོ་ཡིན་ན་རྒན་གོག་ཡིན་ན་ས་ཆ་དེ་བ་ལས་སྐོར་ར་དང་དེ་འདྲ་ཕེབས་ཐུབ་ཀྱི་རེད། ད་སྤུན་ཀྱག་ཡག་པོ་ར་ཞིག་མེད་པ་ཡིན་ན་སོ་སོ་རང་དོན་ཁོ་རང་བསམ་བློ་བཏང་དེ་འདྲ་ཡིན་ན་ཁག་པོ་ཞེ་དྲག་རེད་བ། སོ་སོ་སྤོ་རྨོ་མ་ཟེར་ད་པ་ཕ་མ་ཟེར་དེ་སླེབས་དུས་ཁག་པོ་ཞེ་དྲག་རེད་བ། འོ་དེ་འདྲ་རེད། ད་ནི་མེད་ན་སུ་ཡོད་རེད་བ། འོ་དེ་ཡིན་དུས་ཙམ་པ་རྣམ་པ་ཚོ་ཚང་མས་ཀྱི་དགོངས་པ་བཞེས་བྱས་ནས། འོ་འདུག་སེ་ནས། སོ་སོ་འཚོ་བ་དེ་ག་འདྲ་ག་འདྲ་ཡོད་མེད་དང་འདི་ལ་ག་འདྲ་ག་འདྲ་བྱེད་དགོས་མེད་དེ་ཚང་མས་ཧ་གོ་དགོས་རེད་བ། མི་ཚེ་འདི་ན་མི་ལུས་ཤིག་ལེན་ཚར་བའི་རྗེས་ལ་འཚོ་བ་ག་འདྲ་འགྲོ་དགོས་དེ་སོ་སོ་བསམ་བཏང་ཡ་རེད་བ། འོ་འདུག་སེ་ད་སྤུན་ཀྱག་གི་རེད་དགོས་ད་ཅིག་བྱེད་དགོས་དེ་འདྲ་ཡོད་རེད་བ། དེ་འདྲ་ཁག་པོ་ཞེ་དྲག་རེད་བ། སྤུན་ཀྱག་བྱེད་མཁན་གྱི་ཁག་པོ་ཞེ་དྲག་རེད། དེང་སང་དུས་ཚོད་ལ་དུས་རབས་21་ལ་སྤུན་ཀྱག་པུ་ར་ཕར་གྲམ་འགྲོ་དགོས་མ་གཏོགས་ཚུར་ཡོང་ཡ་ཁག་པོ་ཞེ་དྲག་རེད་ད། ད་དངུལ་ར་བཞེས་པ་ཡིན་ན་ཚུར་རང་བཞིན་མེད་འཁོར་ཡ་ཅིག་འདུག་བ། དངུལ་མེད་པ་ནི་ཕར་རྒྱབ་ཤིག་རྒྱག་འགྲོ་འདུག་བ། དེ་དུས་རབས་21་ནི་ཉེན་ཁ་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་ཨ་ནི། ཡོད་མཁན་དེ་མེད་མཁན་ག་རེ་ཡིན་ན་ད་ཁྱད་པར་གང་ཡང་ཡོད་མ་རེད་དེ། ཡིན་ནའི་ད། ཡོད་མཁན་གྱི་མེད་མཁན་ལ་ཅིག་བསམ་བློ་བཏང་དགོས་ཡ་དེ། ཡོད་མཁན་གལ་ཆེན་པོ་ཞེ་དྲག་རེད་བ། འོ་དེ་རེད། ཁ་ཤས་ཡོད་རེད། སྤུན་ཀྱག་ལ་རེད། སྤུན་ཀྱག་དང་འབྲེལ་བ་མེད་པ་བྱས། གཞན་དག་གྲོགས་པོ་དང་དེ་འདྲ་ལ་ཡ་འབྲེལ་བ་བྱེད་ཁ་ཤས་བྱེད་སྟངས་ཤིག་ཡོད་རེད། ད་དེ་ཚོ་ཁ་ཤས་སྤུན་ཀྱག་ཁ་ཤས་འགྲོ་སྟངས་ཤིག་ཡོད་རེད། འོ་དེ་འདྲ་ཡོད་རེད། སོ་སོའི་འཚོ་བ་དེ་སྔོན་མ་ག་འདྲ་ཡོད་བསམ་བློ་ཡག་པོ་མ་བཏང་པ་བྱས། ད་རྗེས་ལ་ཨོ་ཙི་ཅིག་རེད་རེད་བ། འདི་ག་ལ་སྤུན་ཀྱག་མཉམ་དུ་དུས་ཤིག་ཕར་ཐག་རིང་སུ་བཏང་། སོ་སོ་གཞན་དག་དེ་ཚོ་ནམ་རྒྱུན་ནས་ཞེ་དྲག་དེ་མེད་དེ་དེ་ཚོ་ལ་དེ་འབྲེལ་བ་ཆེ་འདྲ་བ་བཟོས། ནམ་ཚ་སོ་སོ་འདི་ག་ལ་དེ་ཐོག་ཡོད་མདོག་མདོག་བྱེད་འགྲོ་ཡ་ཆོད་བ། འོ་འདི་འདྲའི་འཆར་གཞི་དེ་ང་ཚོ་བོད་པའི་ནང་མང་པོ་ཞིག་འདུག་བ། འོ་འདི་ཚོ་ད་དེ་ག་ལ་འོ་རེད། ཀླད་པ་མེད་མཁན་ལ་འོ་རེད། ག་ལ་འོ་རེད། ད་ཁོང་ཚོ་དངུལ་མཐོང་མ་མྱོང་རེད་ལ་འོ་རེད། ག་ལ་འོ་ད་ཤེས་སྟངས་ཤེས་ཀྱི་མི་འདུག་བ། འོ་འདི་འདྲའི་འདྲ་བོ་ཞིག་བྱས། དེ་ཡིན་དུས་ཙམ་པ་འདི་འདྲའི་མིག་ལྟ་འདྲ་བོ་ཞིག་བྱས་རྣམ་པ་ཚོ་ཚང་མས་ཀྱི་འདི་ཐོག་ལ་ཡ། འདི་རྐུབ་ལ་འགྲོ་རྒྱུ་རྩ་བ་ནས་མེད་ད། འོ་འདི་འདྲའི་མིག་ལྟ་བྱས་ནས་རྐུབ་ལ་འགྲོ་ཡ་དེ། སྤུན་ཀྱག་པུ་ར་འབྲེལ་བ་ཆད་འགྲོ་གི་རེད། འོ་གནས་ཚུལ་འདི་འདྲ་རེད། ངོ་དང་པོ་སྤྱིར་བཏང་གི་བསམ་བློ་བཏང་བ་ནི་རེད་བ།